དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཆ་ཙམ། བཀའ་དྲིན་མཚུངས་པ་མེད་པའི་གཏེར་ཆེན་དཔལ་ལྡན་བླ་མ་དམ་པའི་ཞབས་ཀྱི་རྡུལ། དྲི་མ་མེད་པ་མགོ་བོས་རབ་ཏུ་བཏུད་དེ། སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་འབྲལ་བར་མེད་པར་རྗེས་སུ་བཟུང་དུ་གསོལ། གང་ཞིག་ཐོག་མ་དབུས་མཐའ་མེད་ཞི། སངས་རྒྱས་ཉིད་རང་རྣམ་སངས་རྒྱས། སངས་རྒྱས་གནས་ནས་མ་རྟོགས་རྟོགས་ཤིང་། འཇིགས་མེད་རྟག་པའི་ལམ་སྟོན་པ། མཁྱེན་བརྩེ་རལ་གྲི་རྡོ་རྗེ་མཆོག་བསྣམས། སྡུག་བསྔལ་མྱུ་གུ་གཅོད་མཛད་ཅིང་། སྣ་ཚོགས་རྟ་ཐིབས་དཀྱིལ་འཁོར་ཐེ་ཚོམ་གཙིགས་པ་འཇིག་མཛད་དེ་ལ་འདུད། གང་ཞིག་མེད་མིན་ཡོད་མིན་ཡོད་མེད་མ་ཡིན། ཡོད་མེད་ལས་གཞན་དུའང་བརྟག་པར་མི་ནུས་ངེས་ཚིག་དང་བྲལ། སོ་སོ་རང་གིས་རིག་ཞི་བ། དྲི་མེད་ཡེ་ཤེས་འོད་ཟེར་སྣང་ལྡན། དམིགས་པ་ཀུན་ལ་ཆགས་པ་དང་། སྡང་དང་རབ་རིབ་རྣམ་པར་འཇོམས་མཛད། དམ་ཆོས་ཉི་མ་དེ་ལ་འདུད། སེམས་དེ་རང་བཞིན་འོད་གསལ་བས་ན། ཉོན་མོངས་ངོ་བོ་མེད་གཟིགས་ནས། གང་དག་འགྲོ་ཀུན་བདག་མེད་མཐའ་བཞི་ཡང་དག་རྟོགས་ནས་ཐམས་ཅད་ལ། རྫོགས་པའི་སངས་རྒྱས་གཅིག་གྱུར་གཟིགས་པ། སྒྲིབ་པ་མེད་པའི་ཀློང་མངའ་བ། སེམས་ཅན་རྣམ་དག་མཐའ་ཡས་ཡུལ་ཅན་ཡེ་ཤེས་གཟིགས་མངའ་དེ་ལ་འདུད། ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིར་ཁྲིད་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ། གང་དང་ཡང་དག་ལྡན་པའི་ཐུབ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ། དཔལ་ལྡན་རྡོ་རྗེ་འཆང་དབང་རིགས་ཀུན་ཁྱབ་བདག་བླ་མ་ཀརྨ་པ། དཀྱིལ་འཁོར་ཀུན་གྱི་འབྱུང་གནས་སྲིད་ཞིའི་དཔལ་འབྱོར་ཡི་དམ་རྣལ་འབྱོར་མ། ཕྲིན་ལས་ཀུན་གྱི་བྱེད་པོ་དབང་འབྱོར་ཆོས་སྐྱོང་བེར་ཅན་ལྕམ་དྲལ་ལ། རྣལ་འབྱོར་རྩེ་གཅིག་གུས་པས་འདུད་དོ། འབྲལ་མེད་ཐུགས་རྗེས་སྐྱོང་བར་མཛོད། བདག་གི་ཚེ་རབས་སྔོན་ནས་སྒྲུབ་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ། རབ་དཀར་ཞལ་གཅིག་ཕྱག་གཉིས་སྤྱན་བདུན་མ། ཡུམ་གྱུར་ཨུཏྤལ་བསྣམས་ལ་ཕྱག་འཚལ་ལོ། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ལས་ཀྱང་ལྷག་པའི་མགོན། རྩ་བའི་བླ་མའི་ཞབས་ལ་ཕྱག་འཚལ་ནས། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་དྲོངས། འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེ་ཡི་ཆེད་དུ་ཟབ་དང་རྒྱ་ཆེ་བའི་ཐེག་པ་ཆེན་པོའི་ཆོས་ཚང་ལ་མ་ནོར་བ་ཚུལ་བཞིན་དུ་ལེགས་པར་ཡང་དག་པར་ཉམས་སུ་བླང་བར་བྱའོ་སྙམ་དུ་ཐོག་མར་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་སྟེ་གསན་པར་ཞུ། ད་ཀུན་སློང་ཟེར་བའི་སྐབས་སུ་དེ་ནས་ཆོས་གསན་པའི་སྐབས་ལ་ཡིན་ན་རེད། སོ་སོའི་དུས་རྒྱུན་ཉམས་ལེན་ག་རེ་བྱས་པ་ཡིན་ན་ཡང་དེ་ཀུན་སློང་དེ་ཞེ་དྲག་གལ་ཆེན་པོ་རེད། ཐེག་པ་ཆུང་ངུའི་སྐབས་སུ་ཡིན་ན་རེད། དེ་ལྷག་པར་དུ་ཐེག་པ་ཆེན་པོའི་སྐབས་སུ་བཤད་མ་དགོས་པ་རེད། ཆོས་དངོས་གཞིའི་ཉམས་ལེན་གནད་ལ་འགྲོ་མ་འགྲོ་དེ་དང་པོ་ཀུན་སློང་ལ་རག་ལས་པ་རེད། དེ་ལ་བརྟེན་ནས་ཐེག་པ་ཆེན་པོ་གི་མདོ་རྒྱུད་དེ་ཚོ་ཚང་མའི་ནང་ལ་ཡ་དེ་ཀུན་སློང་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཟེར་གསུང་གི་ཡོད་རེད། དེ་ནས་ད་སོ་སོ་ཆོས་དེ་སྔོན་བླ་མ་དགེ་བའི་བཤེས་གཉེན་མང་པོ་ཅིག་བསྟེན། དེ་དག་གི་མདུན་ནས་ཡང་གདམས་ངག་མང་པོ་ཅིག་ཞུས་ཡོད་རེད། ད་ཅིག་ཞུས་པ་དེ་ཚོ་ཚང་མ་དེ་ཅིག་ཁ་ཐུག་ཁ་ཐུག་ལ་ཡང་སེམས་རྒྱུད་ལ་རྒྱག་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་མ་གཏོགས་ད་ང་ཚོ་ཁ་ནས་ཅིག་སྐྱབས་འགྲོ། བྱང་ཆུབ་ཀྱི་སེམས། བདག་མེད་པ་རྟོགས་པའི་ཤེས་རབ། ཏིང་ངེ་འཛིན་ལ་སོགས་པའི་གི་ཅིག་ལྟ་བ་སྐད་མཐོན་པོ། སྒོམ་གྱི་སྐད་མཐོན་པོ། སྤྱོད་པའི་སྐད་མཐོན་པོ་དེ་ལྟ་སྒོམ་སྤྱོད་པའི་གི་སྐད་མཐོན་པོ་དེ་ཚོ་བྲིས་ཏེ་ག་ཚད་ཅིག་སྐྱོར་ནས་བསྡད་པ་ཡིན་ན་ཡང་སེམས་ཐོག་ལ་ཕན་ཡ་ཁག་པོ་རེད། ད་ག་ནང་བཞིན་གྱི་ཅིག་སྤྲོས་བྲལ་ཟེར་ཡ་འདྲ་པོ། སྟོང་ཉིད་ཟེར་ཡ་འདྲ་པོ། བདག་མེད་པ་ཟེར་ག་ཚོད་བཤད་པ་ཡིན་ན་ཡང་ཕན་ཐོགས་ཡོད་མ་རེད། རྗེ་བཙུན་མི་ལས་གསུངས་པ་ལྟ་བུ་རེད། ལྟ་བ་སྟོང་པའི་ཡེ་ཤེས་དེ། ཁ་ལྟ་རྐྱང་པར་ཤོར་ཉེན་གདའ། དོན་ལ་ངེས་ཤེས་མ་སྐྱེས་ན། ཚིག་གི་བདག་འཛིན་གྲོལ་བ་མེད་ཟེར། ལྟ་བ་སྟོང་པའི་ཡེ་ཤེས། སྟོང་པ་ཡེ་ཤེས་དང་གཉིས་སུ་མེད་པའི་ཡེ་ཤེས་ཟེར་ཡ་རེད་པ། དེ་ཚོ་མང་པོ་ཅིག་ཉམས་ལེན་པ་ཚོ་གིས་རྟག་པར་བཤད་བསྡད་ཀྱི་ཡོད་རེད། རི་ཁྲོད་པ་ཐམས་ཅད་ཀྱིས་ཡང་བཤད་བསྡད་ཀྱི་ཡོད་རེད། མཚམས་པ་དེ་ཚོ་རེད་ཡ་ཅིག་གིས་གཉིས་སུ་མེད་པའི་ཡེ་ཤེས་ཟེར་ནས་རྟག་པར་བཤད་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་གཉིས་སུ་མེད་པའི་ཡེ་ཤེས་དེ་དང་པོ་ངོ་འཕྲོད། དེ་ནས་ངོས་ཟིན། དེ་ལ་བརྟན་པ་ཐོབ། དེ་ལ་མཐར་ཕྱིན་པའི་གི་ཉམས་ལེན་ཅིག་ལ་ཡང་གནད་དུ་སྒྲིལ་མ་ཐུབ་ན། ཁ་ནས་ད་ནི་ཅིག་གི་སྟོང་པའི་ཡེ་ཤེས་དང་སྤྲོས་བྲལ་ཟེར་ཡ་ཚོ་རེད་དེ་མ་ཎི་བགྲང་བགྲང་བྱས་བསྡད་པ་ཡིན་ན་ཡང་ཕན་ཐོགས་ཡ་ཁག་པོ་རེད། ད་རྗེ་བཙུན་མི་ལ་རས་པས་གསུངས་པ་རེད་པ། ལྟ་བ་སྟོང་པའི་ཡེ་ཤེས་དེ། ཁ་ལྟ་རྐྱང་པར་ཤོར་ཉེན་གདའ། ཁ་ལྟ་ཟེར་བའི་སྐབས་སུ་ལ་ཁ་ཡི་ལྟ་བ། ལྟ་བ་སེམས་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། ལྟ་བ་སེམས་རྒྱུད་ལ་སྐྱེ་ཡ་ལ་སྒྲོ་འདོགས་ཆོད་དགོས་རེད། ནང་ནས་སྒྲོ་འདོགས་ཆོད་ན་ལྟ་བ་སེམས་རྒྱུད་ལ་སྐྱེ་བ་རེད། ད་སྒྲོ་འདོགས་མ་ཆོད་པའི་གི་ལྟ་བ་དེ་ཁ་ཡི་ལྟ་བ་རེད། མི་ལ་རས་པས་གསུངས་འདུག་པ། ཁ་ལྟ་རྐྱང་པར་ཟེར་བའི་སྐབས་སུ་སྒྲོ་འདོགས་ནང་ནས་མ་ཆོད་པ། ཁ་ནས་སྤྲོས་བྲལ་དང་སྟོང་ཉིད་ཟེར་ཡ་འདྲ་པོ་དང་ཅིག་བདག་མེད་པ་རེད་ཟེར་ཡ་ཚོ་ག་ཚོད་ཅིག་བཤད་བསྡད་པ་ཡིན་ན་ཡང་དེ་ཡིས་སེམས་རྒྱུད་ལ་ཕན་གྱི་མ་རེད། ཁ་ལྟ་རྐྱང་པ་ཤོར་ཉེན་གདའ། ད་འོ་ན་ཅིག་གི་ལྟ་བ་སྒོམ་པ་སྤྱོད་པ་ག་འདྲས་ཅིག་ཉམས་ལེན་བྱས་པ་ཡིན་ན་ཡང་གནད་འགག་ཆེ་ཤོས་དེ་ག་རེ་རེད་ཟེར་ན། དོན་ལ་ངེས་ཤེས་སྐྱེ་དགོས་ཀྱི་རེད། ད་ངེས་ཤེས་སྐྱེ་ཟེར་ཡ་དེ་ཅིག་གི་རེད་འདུག་རེད་འདུག་ཡིན་པ་རེད་འདུག་དངོས་གནས་ཉམས་མྱོང་གི་ཐོག་ནས་ངོ་འཕྲོད་པ་ཅིག་དང་ཉམས་མྱོང་གི་ཐོག་ནས་ར་འཕྲོད་ན་དོན་ལ་ངེས་ཤེས་སྐྱེས་པ་རེད། ཡང་དོན་ལ་ངེས་ཤེས་སྐྱེ་མ་ཐུབ་ན་ཚིག་ཙམ་ཞིག་གིས་ཅིག་བདག་མེད་པ་རེད་ཟེར་ཡ་འདྲ་བོ་དང་སྤྲོས་བྲལ་རེད་ཟེར་ཡ་འདྲ་བོ་ཆོས་ཐམས་ཅད་ལ་སྙིང་པོ་ཡོད་མ་རེད་ཟེར་ཡ་འདྲ་བོ་མི་རྟག་པ་རེད་ཟེར་ཡ་འདྲ་བོ་ག་ཚོད་ཅིག་བཤད་བསྡད་པ་ཡིན་ན་ཡང་དེ་གིས་རྒྱུད་གྲོལ་ཐུབ་ཀྱི་མ་རེད། ད་ང་ཚོ་ཆོས་ཉམས་ལེན་བྱེད་ཡ་དེ་རྒྱུད་གྲོལ་དགོས་ཀྱི་ཡོད་རེད། རྒྱུད་གྲོལ་ཟེར་སྐབས་སུ་ལ་ད་ལྟ་བར་དུ་ལ་ཅིག་གི་གཉིས་འཛིན་གྱི་བློ་དེ་གིས་རྒྱུད་དེ་བཅིངས་བྱས་ནས་འཁོར་བ་འདིའི་ནང་ལོགས་ལ་ཡ་རྒྱུད་བཅིངས་ནས། རྒྱུད་དེ་ཐར་མ་ཐུབ་པ་བྱེད། ད་རྒྱུད་ཐར་མ་ཐུབ་ཡ་དེ་རང་གིས་རང་བཅིངས་པ་རེད་མ་གཏོགས་བཅིངས་པ་པོ་གཞན་ཡོད་མ་རེད། ལྷ་ཀླུ་འདྲེ་འབྱུང་པོ་གདོན་ལ་སོགས་པ་དེ་ཚོ་རིགས་ཀྱིས་བཅིངས་ཡོད་མ་རེད། ད་རང་ལ་ཡོད་པའི་རང་བཞིན་གྱི་ཡོན་ཏན་དེ་སོ་སོ་ངོ་མ་ཤེས། དེ་ནས་གཉིས་འཛིན་གྱི་བློ་ཡི་གཞན་དབང་དུ་སོང་། དེ་ཡང་གཅིག་གི་སྐྱེ་བ་རེ་རེ་ཙམ་དང་གཉིས་གཉིས་ཙམ་མ་ཡིན་པ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ལ་ཡ་གཅིག་གི་འདོད་པའི་གི་རྣམ་གཡེང་གི་དབང་དུ་སོང་གཞན་དབང་ལ་སོང་ནས། དེ་ནས་ཅིག་གི་བླ་མའི་གདམས་ངག་གསུངས་པ་ཡིན་ན་ཡང་སེམས་ཐོག་ལ་བཀར་མ་ཤེས། གལ་སྲིད་སེམས་ཐོག་ལ་སྦྱར་བ་ཡིན་ན་ཡང་དེ་ལ་ཡང་མྱོང་བ་ཐོན་མ་ཐུབ། འོ་དེ་ལ་ཡང་ཅིག་བརྟན་པ་ཐོབ་མ་ཐུབ་ནས། ང་ཚོ་ད་ཅིག་གི་ཆོས་བྱས་ལོ་ཙམ་དང་སྒྲུབ་ལོ་ཙམ་ཞིག་གི་ཐོག་ལ་འདུག་སེ་འགྲོ་བསྡད་པ་མ་གཏོགས་ཅིག་གི་གནད་ལ་བཀར་བྱས་ནས་རྒྱུད་ལ་ཡང་སྦྱར་མ་ཐུབ་ཡོང་དུས། དེ་ནས་ཆོས་དེ་གི་ད་ཆོས་ཁག་པོ་ཆེན་པོ་ཟེར། ནི་མན་ངག་གི་ལུགས་ལ་ཡ་ཆོས་ཁག་པོ་ཆེན་པོ་ཟེར་ཡ་དེ་ཅིག་གི་ཕྱག་རྒྱ་ཆེན་པོ་ཟེར་ཡ་འདྲ་བོ་དང་རྫོགས་པ་ཆེན་པོ་ཟེར་ཡ་འདྲ་བོ་དང་དབུ་མ་ཆེན་པོ་ཟེར་ཡ་འདྲ་བོ་ཆེན་པོའི་གི་མིང་མང་པོ་ཅིག་སྦྱར་བསྡད་པ་རེད་དེ། ཡིན་ན་ཡང་ཆེན་པོ་ཡིན་པ་ལ་ངེས་ཤེས་སྐྱེ་མ་ཐུབ་ན་ཁ་ནས་ཆེན་པོ་ཡིན་ཟེར་བས་ཕན་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་མི་ལ་རས་པས་གསུངས་པ་དེ་དོན་ལ་ངེས་ཤེས་མ་སྐྱེས་ན་ཟེར་བའི་སྐབས་སུ་ལ་མདོར་ན་ཉམས་ལེན་གང་དང་གང་བྱས་པ་དེ་ལ་ངེས་ཤེས་སྐྱེ་བ་ཞིག་དགོས་ཀྱི་རེད། དེ་རིང་ཆོས་བྱས་པ་དེ་ལ་དེ་རིང་ལ་ངེས་ཤེས་ཅིག་སྐྱེ་དགོས་ཀྱི་ཡོད་རེད། དཔེར་ན་འཕགས་པ་སྤྱན་རས་གཟིགས་སྒོམ་བཟླས་ཤིག་འདོན་པ་ཡིན་ན། དེ་ནི་འཕགས་པ་སྤྱན་རས་གཟིགས་དེ་དུས་གསུམ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་དེ་ནི་སྙིང་རྗེ་གི་རང་གཟུགས་རེད། ད་སྙིང་རྗེ་གི་རང་གཟུགས་རེད་ཟེར་དེ་ཚང་མས་ཤེས་ཀྱི་ཡོད་རེད། སྤྱན་རས་གཟིགས་སྙིང་རྗེའི་རང་གཟུགས་རེད། ཕྱག་ན་རྡོ་རྗེ་མཐུ་སྟོབས་ཀྱི་རང་གཟུགས་རེད། འཇམ་པའི་དབྱངས་དེ་དེ་ནི་མཁྱེན་པའི་རང་གཟུགས་རེད་ཟེར་ནས་ཚང་མས་ཤེས་ཀྱི་ཡོད་རེད། ཡིན་ན་ཡང་མཁྱེན་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད། བརྩེ་བ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད། ནུས་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་ཟེར་དང་པོ་ང་ཚོ་ངོ་མ་འཕྲོད་ཡོང་དུས། དེ་ནས་དེ་ལ་བརྟེན་ནས་ག་ཚོད་ཅིག་སྒྲུབ། ག་ཚོད་ཅིག་སྒོམ། ག་ཚོད་ཅིག་བཟླས་པ་བྱས་པ་ཡིན་ན་ཡང་རྒྱུད་གྲོལ་ཐུབ་ཀྱི་མི་འདུག་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་ད་བསྟན་པ་རིན་པོ་ཆེ་འདི་ཅིག་སྐྱབས་སུ་མཆིའོ་ཟེར་ཡ་དང་ཅིག་རྩ་བ་ཆེན་པོ་རེད། བྱིན་རླབས་ཆེན་པོ་རེད། ནུས་པ་གཞན་དང་མ་འདྲ་བ་ཅིག་ཡོད་རེད་ཟེར་ནས་ང་ཚོ་ལག་པ་ཐལ་མོ་སྦྱར། དེ་ནས་མི་ཅིག་མིག་གདངས་བསྡད་པའི་གི་ཕན་གི་མི་འདུག་ད་ག་རེ་དགོས་ཟེར་ན་རྒྱུད་ལ་དཀར་དགོས་ཀྱི་ཡོད་རེད། རྒྱུད་ལ་དཀར་ཟེར་ག་རེ་ཟེར་གྱི་ཡོད་རེད་ཟེར་ན་དོན་དག་དེ་མྱོང་བ་ཐོན་དགོས་རེད་ཟེར་གྱི་ཡོད་རེད། ད་མྱོང་བ་ཐོན་ཟེར་ཡ་དེ་དཔེ་ཆ་ཞིག་བལྟས་པ་ཡིན་ན་ཡང་དེ་གི་ཐོག་ནས་མྱོང་བ་ཞིག་ཐོན་དགོས་ཀྱི་ཡོད་རེད། བསམ་པ་ཅིག་བྱས་པ་ཡིན་ན་ཡང་དེ་གི་ཐོག་ནས་མྱོང་བ་ཞིག་ཐོན་དགོས་ཀྱི་ཡོད་རེད། སྒོམ་ཅིག་བྱས་པ་ཡིན་ན་ཡང་མྱོང་བ་ཐོན་དགོས་ཀྱི་ཡོད་རེད། ད་དེ་དུས་ཚོད་རིང་པོ་ཅིག་དང་ཅིག་ལོ་གཞུག་མ་ཟེར་ཡ་འདྲ་བོ་དང་དེའི་ལོ་རྗེས་མ་ཟེར་ཡ་འདྲ་བོ་དེ་འདྲ་མ་ཡིན་པ། དེ་གི་དེ་རིང་ཉམས་ལེན་ག་རེ་བྱས་པ་དེ་དེ་རིང་རང་ལ་ཡ་ཅིག་ཕར་ངེས་ཤེས་སྐྱེ་ཡ་ཡོད་པ་ཅིག་དང་མྱོང་བ་སྐྱེ་ཡ་ཅིག་བྱེད་ཐུབ་པ་ཡིན་ན། དེ་ལ་ག་རེ་ཟེར་གྱི་ཡོད་ཟེར་ན་ཆོས་གནད་དུ་སོང་བ། ཉམས་ལེན་གནད་དུ་སོང་བ་ཟེར་ཡ་དེ་དེ་རེད། ཉམས་ལེན་གནད་དུ་སོང་བའམ་ཉམས་ལེན་ལ་ཡ་ཅིག་གི་ད་འཐུས་ཤོར་མ་སོང་བ་ཞིག་འགྲོ་དགོས་ཀྱི་ཡོད་རེད། དེ་མ་གཏོགས་ད་ཚིག་ཙམ་ཞིག་དང་སྒྲ་ཙམ་ཞིག་དང་ཐ་སྙད་ཙམ་ཞིག་དང་རྗོད་བྱེད་ཙམ་ཞིག་ལ་ཡ་ཞེན་ནས་བསྡད་པ་ཡིན་ན་ཕན་གྱི་ཡོད་མ་རེད། འོ་དེ་འདྲ་ཡིན་དུས་ད་ཅིག་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་སྤྱིར་བཏང་ད་ངས་མ་འདུག་ཟེར་བྱས་ནས་ཀློག་བསྡད་ཀྱི་ཡོད་རེད། དེ་ནི་ད་རིང་སྤྱིར་བཏང་ཆོས་འདུལ་བ་རྣམ་པར་འབྱེད་པའི་ནང་སླེབས་ཀྱི་ཡོད་རེད། དེ་ནི་འདུལ་བ་ཟེར་དེ་ཡང་སྤྱིར་བཏང་ང་ཚོ་སྒྲིག་གཅིག་དང་ཁྲིམས་གཅིག་གི་ཐོག་ནས་ཅིག་བྱས་ཆོག་གི་མ་རེད། བྱས་ན་འགྲིག་གི་ཡོད་མ་རེད་ཟེར་ཡ་དེ་འདྲ་ཅིག་གི་བརྟུལ་ཞུགས་ཀྱི་རྗེས་སུ་སོང་ན་ཕྱི་རོལ་པའི་བརྟུལ་ཞུགས་འདྲ་པོ་འགྲོ་གི་རེད། དགོས་པ་ཡོད་མ་རེད། ད་འདུལ་བ་ཟེར་ཡ་དེ་དོན་དག་སྙིང་པོ་དེ་སེམས་འདུལ་དགོས་ཀྱི་ཡོད་རེད། སྤྱོད་ལམ་འདུལ་དགོས་ཀྱི་ཡོད་རེད། བརྟུལ་ཞུགས་ཡང་དག་པ་གནས་ལ་འཇུག་དགོས་ཀྱི་ཡོད་རེད། ད་དེ་འདུལ་བ་དེ་རེད་བ། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་ཚིག་ཁོ་རང་དེ་ན་སླེབས་བསྡད་ཀྱི་ཡོད་རེད། སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་སྤྱད་ཁ་སང་ཞུས་པ་ཡིན། འོ་ན་སྡིག་པ་སྤང་དགོས་བ། འོ་སྡིག་དེ་རེད། ད་སྡིག་པ་སྤང་བ་ལ་སྡིག་པ་ཟེར་ཡ་དེ་ཁོ་ཁ་ན་མ་ཐོ་བའི་སྤྱོད་པ་ཅིག་ལ་གོ་གི་ཡོད་རེད། ཁ་ན་མ་ཐོ་བའི་སྤྱོད་པ་ཟེར་ཡ་དེ་ལུས་ཀྱི་སྤྱོད་པ་ཁ་ན་མ་ཐོ་བ། ངག་གི་སྤྱོད་པ་ཁ་ན་མ་ཐོ་བ། ཡིད་ཀྱི་སྤྱོད་པ་ཁ་ན་མ་ཐོ་བ། དེ་ཁ་ན་མ་ཐོ་བའི་སྤྱོད་པ་དེ་སྡིག་པ་རེད། ད་སྡིག་པ་སྤང་ཡ་ལ་སྡིག་པའི་རྒྱུ་ངོས་ཟིན་དགོས་ཀྱི་ཡོད་རེད། སྡིག་པའི་རྒྱུ་དེ་ཨ་ནི་ལས་དང་ཉོན་མོངས་པ་རེད། ལས་ཉོན་དེ་ངོས་ཟིན། ལས་ཉོན་དེ་ཡང་དག་པ་མ་ཡིན་པ་ཤེས། ལས་དང་ཉོན་མོངས་པ་ཟེར་ཡ་དེ་ལས་སུ་མ་རུང་བ་ཡིན་པ་ཤེས་པའི་ཐོག་ནས་རྒྱུ་ལས་ཉོན་སྤངས་ན། དེ་ནས་དེ་ཡི་འབྲས་བུ་དེ་ཟད་ཐུབ་ཀྱི་ཡོད་རེད། རྒྱུ་ལས་ཉོན་མ་སྤངས་ན་དེ་ཡི་འབྲས་བུ་ཟད་ཐུབ་ཀྱི་མེད་པ་ཡིན་དུས་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་བའི་སྐབས་སུ་ཚིག་དེ་གི་ནང་ལོགས་ལ་དེ་ནི་འཁོར་བའི་རྒྱུ་འབྲས་གཉིས་ཀ་འདུ་གི་ཡོད་རེད། དགེ་བ་ཕུན་སུམ་ཚོགས་པ་སྤྱད་ཟེར་བའི་སྐབས་སུ་ལ་ལུས་ཀྱི་སྤྱོད་པ་རྣམ་པར་དག་པ། ངག་གི་སྤྱོད་པ་རྣམ་པར་དག་པ། ཡིད་ཀྱི་སྤྱོད་པ་རྣམ་པར་དག་པ་དེ་དགེ་བ་ཕུན་སུམ་ཚོགས་པ་སྤྱད། ད་དེ་འདྲ་ཞིག་ཡོང་ཡ་ལ་དེ་ནས་ཅིག་གི་དེ་ཡི་རྒྱུ་དེ་ལ་བསླབ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཀུན་འབྱུང་འཁོར་བའི་གི་རྒྱུ་འབྲས་གཉིས་སྡིག་པ་ཅི་ཡང་མི་བྱ་ཞིང་། དེ་ནས་མྱང་འདས་ཀྱི་རྒྱུ་འབྲས་གཉིས་པོ་དེ་དགེ་བ་ཕུན་སུམ་ཚོགས་པ་བྱས། དེ་འདྲ་སེ་རྒྱུ་འབྲས་ཕྱོགས་གཉིས་ཀ་ཡོང་བསྡད་ཀྱི་ཡོད་རེད། ད་དེ་གཉིས་ཀ་གི་རྩ་བ་ག་རེ་ཟེར་ན་རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཡ་དེ་འདུལ་བ་དེ་ནང་སླེབས་ཡོད་རེད། ད་སེམས་འདུལ་དགོས་ཀྱི་ཡོད་རེད། སེམས་འདུལ་ཡ་ལ་དུས་དང་རྣམ་པ་ཀུན་ཏུ་ང་ཚོ་དྲན་ཤེས་དང་བག་ཡོད་ཀྱི་ཐོག་ནས་སྤྱོད་ལམ་ག་འདྲ་ཞིག་བྱས་པ་ཡིན་ན་ཡང་། དེའི་སྤྱོད་ལམ་དེ་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ཁ་ན་མ་ཐོ་བ་རེད་འདུག་དང་མི་འདུག་སྤྱོད་པ་དེ་ལས་སུ་མ་རུང་བ་ཆགས་ཀྱི་འདུག་དང་མི་འདུག་སྤྱོད་པ་དེ་བདག་ལ་གནོད་པ་གཞན་ལ་གནོད་པ་ཅིག་གི་ཐར་པ་སྒྲུབ་པ་ལ་ཉེ་བར་གནོད་བསྡད་པ་ཅིག་རེད་འདུག་ན་སྤང་དགོས་ཀྱི་ཡོད་རེད། འོན་ཀྱང་ཅིག་གི་ཐར་པ་སྒྲུབ་པ་ལ་ཉེ་བར་མཁོ་བ། ཐམས་ཅད་མཁྱེན་པ་སྒྲུབ་པ་ལ་ཉེ་བར་མཁོ་བའི་གི་ལམ་ཅིག་རེད་འདུག་ན་འགྲོ་དགོས་ཀྱི་ཡོད་རེད། ད་སེམས་འདུལ་སྟངས་དེ་གཙོ་བོ་དེ་སྤྱོད་འཇུག་ཤེས་རབ་སྤྱོད་འཇུག་བག་ཡོད་ལེའུ་དང་ཤེས་བཞིན་ལེའུ་ནང་ལ་གསུངས་བསྡད་པའི་གི་དེ་ནས་ཅིག་གི་སྤྱོད་པ་དེ་ཚོ་གྲས་ལ་ཡ་གཟབ་གཟབ་བྱེད་དགོས་པ། ཅིག་དུས་དང་རྣམ་པ་ཀུན་ཏུ་སོ་སོའི་ཁ་ཏོན་དགེ་སྦྱོར་ཙམ་མ་རེད། འགྲོ་འདུག་སྤྱོད་ལམ་གྱི་ཐོག་ནས་ཅིག་ལུས་ཀྱི་འགུལ་སྐྱོད་ཡིན་ན་ཡང་རེད། ངག་གི་སྨྲ་བརྗོད་ཡིན་ན་ཡང་རེད། བསམ་བློ་བཏང་སྟངས་ག་འདྲ་ཞིག་བྱས་པ་ཡིན་ན་ཡང་དེ་འདྲ་གི་ཅིག་གི་ཀུན་སློང་རྣམ་དག་ཅིག་གི་ཐོག་དང་དེ་ལ་ཡང་གཟབ་གཟབ་བྱེད་དགོས་ཡ། བག་ཡོད་པ་བྱེད་དགོས་ཡ། དྲན་པ་བསྟེན་དགོས་ཡ། ཤེས་བཞིན་བསྟེན་དགོས་ཡ། འོ་དེ་འདྲ་ཞིག་བྱས་ནས་འགྲོ་བ་ཡིན་ན་དེ་ནས་ཆོས་འདུལ་བའི་ཉམས་ལེན་ནང་ལ་འགྲོ་ཐུབ་ཀྱི་ཡོད་རེད། ད་དེ་འདྲའི་རྒྱུ་མཚན་གང་ཡང་མ་ཤེས་པར་ཆོས་འདུལ་བ་ཁོ་རང་ནང་ལ་ཡ་གཅིག་བྱས་ན་འགྲིག་གི་མ་རེད། གཅིག་བྱས་ན་རུང་གི་མ་རེད་ཟེར་ཡ་གཅིག་ཁོ་ན་གི་ཐོག་ལ་རྒྱུ་མཚན་མ་ཤེས་པ། རྒྱུ་མཚན་ལ་རྣམ་པར་མ་དཔྱོད་པར་རྣམ་དཔྱོད་ཀྱི་ཐོག་ནས་དྲངས་པའི་གི་རྒྱུ་མཚན་ལ་ངེས་ཤེས་མ་འདྲོངས་པའི་ཐོག་ནས། དེ་འདྲ་ཅིག་གི་སྒྲིག་དང་ཁྲིམས་ཁུར་བསྡད་པ་ཡིན་ན་ཡང་དེ་བྱེད་མ་ཆོག་པ་རེད་ཟེར་བ་ཙམ་ཞིག་རེད་མ་གཏོགས་དེ་གི་ཕན་ཡོན་ཐོབ་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་དུས། ཅིག་དུས་དང་རྣམ་པ་ཀུན་ཏུ་ལ་ཡ་ཁ་ན་མ་ཐོ་བའི་མེད་པའི་དངོས་པོ་ཐམས་ཅད་ལ་ཡ་དྲན་ཤེས་བསྟེན་བྱས་ནས་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན། ཁ་ན་མ་ཐོ་མེད་དངོས་ལ། བདག་དང་སེམས་ཅན་དབང་བྱས་ཤིང་། སྤྲུལ་པ་བཞིན་དུ་ང་མེད་པས། ཡིད་འདི་རྟག་ཏུ་བསྲུང་བར་བྱ། ཟེར་ཞི་བ་ལྷ་གིས་གསུངས་འདུག་བ། ཁ་ན་མ་ཐོ་བ་མེད་པའི་དངོས་པོ་ལ་ཡ་ང་ཚོ་དབང་བསྒྱུར་བྱེད་དགོས་ཀྱི་ཡོད་རེད། ད་ལྟ་བར་དུ་ལ་ཁ་ན་མ་ཐོ་བའི་གི་སྤྱོད་པ་དེ་གིས་ང་རང་ཚོ་ལ་ཚུར་དབང་བསྒྱུར་བྱས་པ་རེད། ལུས་ཀྱི་སྤྱོད་པ་ཁ་ན་མ་ཐོ་བས་རང་ལ་དབང་བསྒྱུར་བྱས། ངག་གི་སྤྱོད་པ་ཁ་ན་མ་ཐོ་བས་རང་ལ་ཚུར་དབང་བསྒྱུར། ཡིད་ཀྱི་སྤྱོད་པ་ཁ་ན་མ་ཐོ་བའི་ཐོག་ནས་རང་གི་ལུས་སེམས་དེ་ཚུར་ལ་དབང་བསྒྱུར་བྱས་ཡོང་དུས་ཆོས་སྒྲུབ་པ་ཡིན་ན་ཡང་ཆོས་དེ་དང་པོ་འགོ་བཙུགས་མ་ཐུབ། ཆོས་ཉམས་ལེན་གྱི་སྐབས་སུ་ལ་ཡང་བར་ཆད་མང་པོ་ཡོང་། ཆོས་མཐར་ཕྱིན་མ་ཐུབ་པ། འོ་དེ་འདྲ་གི་ཅིག་ཐོག་མཐའ་བར་གསུམ་ག་དུས་ཡིན་ན་ཡང་ཅིག་གི་བར་ཆད་མང་པོ་ཡོང་བསྡད་ཡ་དེ་ག་རེ་ལ་བརྟེན་ནས་ཡོང་གི་རེད་ཟེར་ན། ཨ་ནི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཁ་ན་མ་ཐོ་བ་ལ་བརྟེན་ནས་ཡོང་གི་ཡོད་རེད། དེའི་ནང་ནས་ཀྱང་གཙོ་བོ་ལུས་དང་ངག་མ་རེད། གཙོ་བོ་དེ་སེམས་རེད། ང་ཚོ་ལ་ཡང་མི་བྱེད་དགུ་བྱེད་བྱེད་མཁན། ཅིག་གི་དཀའ་ངལ་མང་པོ་སྤྲད་བསྡད་མཁན། སྡུག་བསྔལ་ལ་སྦྱར་བསྡད་མཁན། ཅིག་གི་ཕུང་ལ་སྦྱར་བསྡད་མཁན་དེ་གཙོ་བོ་དེ་ལུས་དང་ངག་མ་རེད། གཙོ་བོ་དེ་སེམས་རེད། སེམས་དེ་ང་རང་ཚོ་བདག་པོ་རྒྱག་མ་ཐུབ། སེམས་དེ་བག་མེད་ཀྱི་དབང་དུ་སོང་། དེ་རེད་འདུག་བ། ད་ཅིག་སྐྱབས་འགྲོ་ཞིག་འདོན་པ་ཡིན་ན་ཡང་སྐྱབས་འགྲོ་དེ་ཅིག་ཁ་དང་ཁོག་པ་མཚུངས་པའི་གི་ཉམས་ལེན་ཞིག་ཡོང་ཐུབ་ཀྱི་མི་འདུག་བ། ཕྱག་ཅིག་འཚལ་བ་ཡིན་ན་ཡང་དེ་གི་ཕྱག་དེ་ཕར་ཅིག་མགྱོགས་བསྡུར་བསྡད་པའི་བཟོ་འདྲ་ཅིག་མགྱོགས་གསུམ་བསྡུར་བསྡད་པའི་བཟོ་འདྲ་ཅིག་རེད་མ་གཏོགས་ཕྱག་དེ་ཅིག་གི་གནས་གསུམ་ལ་ཡར་ཅིག་གི་ཐལ་མོ་སྦྱར་བྱས་དེ་ནས་གནས་ལྔ་ས་ལ་གཏུགས་ཡར་ལངས་དེ་འདྲ་བྱས་པའི་ཕྱག་གི་ཕན་ཡོན་ནས་བཤད་པའི་གི་ཉམས་ལེན་དེ་ཚོ་དེ་ཡོང་ཐུབ་ཀྱི་མི་འདུག་བ། དེ་ནས་གསང་ཆེན་ཆོས་ཚོགས་འདོན་གྱི་ཡོད་རེད། གསང་ཆེན་ཆོས་ཚོགས་འདོན་པ་ཡིན་ན་ཡང་སྐྱབས་འགྲོ་རྣམ་དག་ཅིག་བསམ་བློ་བཏང་ཐུབ་ཀྱི་མི་འདུག་བྱང་ཆུབ་སེམས་བསྐྱེད་ཟེར་གྱི་ཡོད་རེད་དེ། བྱང་ཆུབ་སེམས་བསྐྱེད་པའི་གི་ཡོན་ཏན་དེ་ཤེས་ཀྱི་མི་འདུག་བྱང་ཆུབ་སེམས་བསྐྱེད་པའི་ཚུལ་ཡང་ཤེས་ཀྱི་མི་འདུག་བྱང་ཆུབ་སེམས་བསྐྱེད་པའི་ཕན་ཡོན་ཤེས་ཀྱི་མི་འདུག་མ་བྱས་པའི་ཉེས་དམིགས་ཤེས་ཀྱི་མི་འདུག་ད་དེ་འདྲ་ཞིག་རེད་དེ། ཐུན་ཅིག་བསྡད་པ་ཡིན་ན་ཡང་ད་ཅིག་གི་སྐར་ཁུང་བརྒྱབ་སྒོ་བརྒྱབ་ཅིག་སུ་དང་རྣ་བ་བཅད་བྱས་ནས་འབྲེལ་བ་མེད་པ་བྱས་ནས་བསྡད་ཀྱི་ཡོད་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་དེ་རྣ་བ་བཅད་དགོས་པའི་རྒྱུ་མཚན་དེ་ག་པར་ཐུག་གི་འདུག་ལུས། དེ་ནི་གཅིག་གི་རི་ཁྲོད་ལ་བསྡད་ཡ། ངག་དེ་ནི་གཅིག་གི་མི་གཞན་དང་འབྲེལ་བ་བཅད་ཡ། བསམ་བློ་ཡང་གཅིག་མི་བསམ་དགུ་བསམ་མི་དྲན་དགུ་དྲན་དེ་ཚོ་དེ་མཚམས་བཅད་བྱས་ནས་ལུས་ངག་ཡིད་གསུམ་དེ་བསྡམས་བྱས་ན་ང་ཚོ་རི་ཁྲོད་པ་ཟེར་གྱི་ཡོད་རེད། མཚམས་པ་ཟེར་གྱི་ཡོད་རེད། ཡིན་ན་ཡང་ད་དེ་ཡི་རྒྱུ་མཚན་དེ་མ་ཤེས་ཡོང་དུས་རྒྱུད་དེ་ཐ་མལ་པ་ལ་ལྷག་བསྡད་ཀྱི་ཡོད་རེད། ལོ་3ལ་མཚམས་ཞུགས་པ་ཡིན་ན་ཡང་འདྲ་འདུག་ལོ་7ལ་མཚམས་ཞུགས་པ་ཡིན་ན་ཡང་འདྲ་འདུག་ལོ་10ལ་མཚམས་བསྡད་ནས་གནས་གཡའ་རི་གངས་རི་རྫ་རི་རྗེ་བཙུན་མི་ལ་རས་པའི་བཞུགས་ས་དེ་ཚོ་གྲས་ལ་ཡང་འགྲོ་ནས་ཅིག་གི་མཚམས་འབྲེལ་གྲོལ་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་རྒྱུད་དེ་ཡང་ཐ་མལ་པ་ད་ག་རང་ལྷག་བསྡད་པ་མ་གཏོགས་འགྱུར་བ་ཨེན་ཙམ་ཞིག་བཏང་མ་ཐུབ་པའི་གནད་འགག་ཅིག་སླེབས་བསྡད་ཀྱི་ཡོད་རེད། འདི་ག་རེ་ཟེར་ན་ད་ཁ་ན་མ་ཐོ་བའི་མེད་པའི་དངོས་པོ་དེ་ལ་ཚེ་རབས་འཁོར་བ་ཐོག་མེད་ནས་བག་ཆགས་ངན་པའི་གི་དབང་དུ་སོང་། ད་ལྟ་མི་ལུས་རིན་པོ་ཆེ་ཐོབ། སངས་རྒྱས་ཀྱི་བསྟན་པ་རྣམ་དག་དང་མཇལ། ཆོས་སྒྲུབ་པའི་གོ་སྐབས་ཡོད་ཀྱི་ཡོད་ཀྱི་ལ་ཡང་དུས་ཚོད་འཕྲོ་བརླག་བཏང་བྱས་ནས་གང་ལྟར་བག་མེད་པའི་སེམས་རྣམ་གཡེང་གི་དབང་དུ་སོང་པ་ཡིན་དུས། དེ་ནས་ཅིག་གི་བླ་མ་མང་པོ་ཞིག་བསྟེན་ཡིན་ཟེར་ལབ་ཀྱི་ཡོད། ད་བླ་མ་གཅིག་10 20 30 50 མང་པོ་བསྟེན་ཡིན་ཟེར་གྱི་ཡོད་རེད། 70 80བསྟེན་ཡིན་ཟེར་གྱི་ཡོད་རེད། གདམས་ངག་ཡང་མི་ཐོབ་དགུ་ཐོབ་ཐོབ་སོང་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་ཅིག་འགག་ཅིག་ལ་ཐུག་ཡོང་དུས་རྒྱུད་ཐ་མལ་པ་ལ་ལྷག་བསྡད་པ་མ་གཏོགས་གདམས་ངག་དེ་ཞུས་པའི་གི་སེམས་ལ་འདི་འདྲ་ཅིག་ཕན་སོང་ཟེར་ཡ་ཅིག་མྱོང་བ་ལེན་མཁན་དེ་དཀོན་པོ་ཡིན་པ་རེད། རེད་འདུག་ག་འོ་དེ་འདྲ་ཡིན་དུས། ད་ཡབ་སྲས་མཇལ་བའི་མདོ་གི་ནང་ལ་སངས་རྒྱས་ཀྱིས་དགྲ་ལ་འཆེལ་ཞིང་འདུག་པར་མི་བྱེད་པར། དགྲ་ལ་འཆེལ་ཞིང་འདུག་པར་མི་བྱེད་པར། ཆོས་ཐོས་གྱུར་ནས་རྟག་ཏུ་ནན་ཏན་གྱིས། དགྲ་ལ་འཆེལ་ཞིང་ཟེར་འཆེལ་ཟེར་དུས་སེམས་ཆགས་པ་རེད་བ། ཨའོ་ཆ་འདྲ་པོ་ཆེ་ལ་འཆེལ། སྒྲ་ལ་འཁྱིལ་ཟེར་བའི་སྐབས་སུ་ང་ཚོ་ད་དུས་རྒྱུན་ཡོང་བསྡད་ཀྱི་འདུག་བ། ཅིག་ཕྱག་རྒྱ་ཆེན་པོ་ཟེར་བའི་སྐབས་སུ་ལ་མིང་ཙམ་སྙན་གྲགས་ཆེན་པོ་ཅིག་ཡོད་པ་ཡིན་དུས་དེ་ཙམ་ལ་སེམས་བཞག་བསྡད་པ། རྫོགས་པ་ཆེན་པོ་ཟེར་བའི་སྐབས་སུ་ལ་ཞེ་པོ་ཅིག་ད་ད་ལྟ་སྒོམ་ན་ཉིན་སྒོམ་ན་ཉིན་སངས་རྒྱས། མཚན་སྒོམ་ན་མཚན་སངས་རྒྱས། སྐལ་ལྡན་ལས་འཕྲོ་ཅན་ལ་སྒོམ་མ་དགོས་པར་ཐོས་པ་ཙམ་གྱིས་གྲོལ་ཐུབ་ཀྱི་རེད་ཟེར་ཡ་གི་གདམས་ངག་ཁག་པོ་ཆེན་པོ་དེ་འདྲ་ཅིག་ལ་ཡ་སེམས་ཞེན་བསྡད་པ་མ་གཏོགས། ནང་དོན་དེ་སེམས་རྒྱུད་ལ་སྦྱར་མ་ཐུབ་ཡོང་དུས་སྒྲ་ལ་འཁྱིལ་བ་ཟེར་མཁན་དེ་ཡོང་གི་ཡོད་རེད། ད་སངས་རྒྱས་རང་གིས་གསུངས་རེད་བ། སྒྲ་ལ་འཁྱིལ་ཞིང་འདུག་པར་མི་བྱེད་པར་གསུངས་འདུག་བ། སེམས་སྒྲ་ཙམ་ལ་སེམས་ཆགས། ཚིག་ཙམ་ལ་སེམས་ཆགས། ཐ་སྙད་ཙམ་ལ་སེམས་ཆགས་ནས་བསྡད་མ་བསྡད། ད་ཚིག་གོ་བདེ་པོ་འདུག་བ། སྒྲ་ལ་འཁྱིལ་ཞིང་འདུག་པར་མ་བྱེད་པར། ཆོས་ཐོས་གྱུར་ནས་རྟག་ཏུ་ནན་ཏན་གྱིས། ཆོས་ཐོས་གྱུར་ནས་ཟེར་དུས་གདམས་ངག་ག་རེ་ཞུས་པ། ཆོས་ག་རེ་ཐོས་པ། ཆོས་ལ་ག་རེ་བསམ་པ་དེ་ལ་ཁྱེད་རང་ནན་ཏན་གྱིས་གསུངས་འདུག་བ། ཆོས་ཐོས་གྱུར་ནས་རྟག་ཏུ་ནན་ཏན་གྱིས། ནན་ཏན་ཟེར་ཡ་དེ་ག་རེ་སྒྲུབ་དགོས་རེད་གསུང་གི་ཡོད་རེད། བརྩོན་འགྲུས་བྱེད་དགོས་རེད། སེམས་རྒྱུད་ལ་རྒྱག་དགོས་རེད། རྒྱུད་ལ་རྒྱག་དགོས་རེད། རྒྱག་དགོས་པའི་རྒྱུ་མཚན་ག་རེ་ཟེར་ན་རྒྱུད་གྲོལ་དགོས་ཀྱི་ཡོད་རེད། ད་ལྟ་ཁྱེད་རང་ཚོ་དཔེ་ཆ་མང་པོ་ཞིག་བལྟས། སློབ་སྦྱོང་མང་པོ་ཞིག་བྱས། གདམས་ངག་མང་པོ་ཞུ་ཡིན་ཟེར་གྱི་ཡོད་རེད་དེ། རྒྱུད་གྲོལ་ཐུབ་མི་འདུག་མི་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། ད་རུང་ཡང་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་བདག་ཏུ་འཛིན་པའི་བློ་དེ་གིས་སྐྱིད་པོ་བསྡད་བཅུག་གི་མི་འདུག་རང་ཡང་སྐྱིད་པོ་ཡོང་བཅུག་གི་མི་འདུག་གཞན་ཡང་སྐྱིད་པོ་ཡོང་བཅུག་གི་མི་འདུག་ཕུང་ལ་འགྱུར་གྱི་འདུག་ད་རུང་ཡང་གཅིག་གིས་བཀྲ་མ་ཤིས་པ་དང་བྱུར་དང་གནོད་པ་མང་པོ་ཅིག་ཡོང་བསྡད་པ་དེ། ང་ཚོའི་ཁག་དཀྲི་ས་དེ་གཞན་གཅིག་གིས་བཟོས་པ་འདྲ་བོ། འདྲེ་འབྱུང་པོ་གདོན་ད་གཞན་པ་གཅིག་གིས་བཟོས་པ་ཅིག་ཁག་གཡོག་པ་མ་གཏོགས། དེ་ཚོ་ཚང་མ་ཕུང་ལ་འགྱུར་མཁན་དེ་རང་ཡིན་པ་དེ་བསམ་བློ་བཏང་གི་མི་འདུག་བ། ང་ཚོ་བསམ་བློ་དེ་ཕར་ཕྱི་ལ་ལྟ་བྱས་ནས་གཞན་གཅིག་ལ་ཕར་ཁག་གཡོག་གཞན་གཅིག་ལ་ཕར་ཁག་དཀྲིས་ནས། དེ་དཀའ་ངལ་དེ་བཟོས་བསྡད་པ་འདྲ་བོ་ཞིག་མ་གཏོགས། བཟོ་མཁན་ངོ་མ་དེ་ཏན་ཏན་གཅིག་གི་བདག་ཏུ་འཛིན་པའི་གི་བློ། བདག་འཛིན་འབྱུང་པོ་འདི། ཞི་བ་ལྷས་ཀྱིས་འདྲེ་ཆེན་དེ་ཀོ་བདག་ལ་ཅི་ཞིག་བྱ་ཟེར། འདྲེ་ཆེན་པོ། གདོན་ཆེན་པོ། འབྱུང་པོ་ཆེན་པོ། མི་མ་ཡིན་ཆེན་པོ། འོ་དེ་དེ་བདག་འཛིན་འདི་རེད། འོ་འདི་ལ་བརྟེན་ནས་འདི་ལ་ཚུར་སྦྱར་མ་ཐུབ་ཡོང་དུས། ད་ད་ལྟ་ཆོས་རྣམ་དག་ཞིག་སྒྲུབ་དགོས་ཀྱི་འདུག་དེ་ལ་ནན་ཏན་གྱིས། འོ་སངས་རྒྱས་ཀྱི་ཡབ་སྲས་མཇལ་བའི་མདོ་ནང་ལ་ཡོད་རེད། སྒྲ་ལ་འཁྱིལ་ཞིང་འདུག་པར་མ་བྱེད་པར། ཆོས་ཐོས་གྱུར་ནས་རྟག་ཏུ་ནན་ཏན་གྱིས། ཁྱོད་ཀྱིས་རྟག་ཏུ་དབེན་པའི་གནས་སུ་བསྟེན། ཁྱོད་ཀྱིས་རྟག་ཏུ་གསུངས་ལ། རྟག་ཏུ་ཟེར་ཚིག་འདི་ནུས་པ་ཆེན་པོ་རེད་བ། རྐྱེན་ལ་རག་མ་ལས་པ་གསུང་གི་ཡོད་རེད། ང་ཚོས་ཆོས་སྒྲུབ་པ་དེ་རྐྱེན་ལ་རག་ལས་ཀྱི་ཡོད་རེད། ད་ཅིག་ན་སོང་ཟེར་བའི་སྐབས་སུ་ལ་ཡང་ཅིག་ཆོས་ཅིག་ཞུ་ན། གདམས་ངག་ཅིག་ཞུ་ན། བཀའ་བསྒོ་བགེགས་བསྐྲད་ཅིག་ཞུ་ན་ཟེར། དབང་ཅིག་ཞུ་ན་བསམ་པ་འདྲ་བོ། ཡང་ཅིག་གནོད་པ་འདྲ་ཅིག་བྱུང་སོང་ཟེར་བའི་སྐབས། ད་ཁྱོད་ཡང་གཅོད་ཉམས་ལེན་བྱེད་ཤོག་ཟེར། ཡང་མདའ་རུ་ཅིག་ཁྱེར། དྲིལ་བུ་ཅིག་ཁྱེར། རྐང་གླིང་ཅིག་ཁྱེར་ནས་རྒྱུག་བསྡད་ཀྱི་འདུག་བ། འོ་དེ་མ་འགྲོ་རང་འགྲོ་རེད། འོ་དེ་འདྲ་ཞིག་ཏུ་ད་ཅིག་ཡང་འདྲེ་ཟེར་ཡ་ཅིག་ཡོད་རེད། འབྱུང་པོ་ཟེར་མཁན་ཅིག་ཡོད་རེད་བསམ་བློ་བཏང་བྱས་ནས། དེ་ཉམས་ལེན་དེ་ང་ཚོ་རྐྱེན་ལ་རག་ལས་པ་རེད། མ་གཏོགས་ཅིག་དུས་འདི་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་དུ་ཟེར་ཡ་ཚིག་དེ་ང་ཚོ་ཡོང་གི་ཡོད་མ་རེད་ལ། བསམ་བློ་དེ་བཏང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ད་ཆོས་མ་བྱེད་ད་མ་བྱེད་རེད། ཆོས་བྱེད་པ་དེ་དམིགས་ཡུལ་གཅིག་རེད། དམིགས་ཡུལ་གཅིག་དེ་ག་རེ་ཟེར་ན། ད་ལྟ་བློ་སྦྱོང་ནང་ལ་གསུངས་པ་ནང་བཞིན། ཨ་ནི་ཅིག་གི་བདག་འཛིན་འདི་འདུལ་ཡ་གི་ཐབས་ཁོ་ན་མ་གཏོགས་གཞན་རྒྱུ་མཚན་གཞན་པ་གང་ཡང་མི་འདུག་བ། བདག་འཛིན་འདུལ་བའི་གི་དགོས་པ་རེད། བདག་ཏུ་འཛིན་པའི་གི་བློ་དེ་ཟད་དགོས་ཀྱི་ཡོད་རེད། ཆོས་འདུལ་བ་ནས་བཤད་པའི་ཉམས་ལེན་དེ་ཡང་དམིགས་ས་དེ་སྡིག་ས་དེ་བདག་འཛིན་གྱི་བློ་དེ་རེད། འོ་ཐེག་པ་ཆེན་པོའི་གི་ལྟ་བ་སྒོམ་པ་སྤྱོད་པ་ག་ཚོད་ཅིག་མཐོན་པོ་བཤད་པ་ཡིན་ན་ཡང་དམིགས་ཡུལ་དེ་གཅིག་མ་གཏོགས་ཡོད་མ་རེད། ག་རེ་ཟེར་ན་བདག་འཛིན་དེ་འདུལ་དགོས་ཀྱི་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པའི་སྐབས་ནས་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་འཛིན་གྱི་ཉམས་ལེན། དབང་བཞིའི་རིམ་པའི་ཉམས་ལེན། དབང་དང་པོ་བུམ་དབང་། གསང་དབང་། ཤེར་དབང་། ཚིག་དབང་། དེ་ཚོ་ཚང་མ་ཡང་མཐར་ཐུག་དེ་བདག་འཛིན་དེ་འདུལ་དགོས་ཀྱི་ཡོད་རེད། མདོར་ན་སྤང་བ་ལམ་བྱེད། བསྒྱུར་བ་ལམ་བྱེད་ལ་སོགས་པའི་གི་ལམ་དུ་བྱེད་ཚུལ་གྱི་རིམ་པ་དེ་མང་པོ་འདུག་བ། མང་པོ་ཡོད་རེད། སྤང་བ་ལམ་བྱེད། བསྒྱུར་བ་ལམ་བྱེད། ཤེས་པ་ལམ་བྱེད་ཟེར་འདུག་བ། དེ་མདོ་སྔགས་ཁོ་རང་གི་ཡིན་ན་ཡང་ལམ་དུ་བྱེད་ཚུལ་དེ་མ་འདྲ་བ་ཡོད་པ་ཡིན་ན་ཡང་རྒྱུ་མཚན་དེ་གཅིག་མ་གཏོགས་མི་འདུག་བ། ཉོན་མོངས་རང་མཚན་དེ་སྤང་དགོས་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་སྤང་བསྒྱུར་ལམ་དུ་བྱེད་པ་སྡོམ་གསུམ་རྣམ་ངེས་ནང་གསུངས་པ་ནང་ལྟར་རེད། སྤང་བསྒྱུར་ལམ་དུ་བྱེད་པ་སོ་སོར་ཡང་། ཉོན་མོངས་རང་མཚན་སྤོང་བར་མཁས་རྣམས་མཐུན་ཟེར། ད་སྤང་བ་ལམ་བྱེད། བསྒྱུར་བ་ལམ་བྱེད། ཤེས་པ་ལམ་བྱེད་ཟེར་ཡ་དེ་ཁོ་ཐབས་ཀྱི་རིམ་པའི་ཐོག་ནས་འགྲོ་གི་ཡོད་རེད། ཡིན་ན་ཡང་ང་ཚོ་ཐོབ་དགོས་ཡ་དེ་ག་རེ་ཟེར་ན། ཤེས་དགོས་ཡ་ད་ཅིག་གི་གྲུབ་དོན་སྒྲུབ་དགོས་ཡ་དེ་ཉོན་མོངས་རང་མཚན་དེ་སྤོང་དགོས་རེད། ཉོན་མོངས་རང་མཚན་ཟེར་ཡ་ཚིག་དེ་ག་པར་གོ་དགོས་རེད་ཟེར་ན། བདག་ཏུ་འཛིན་པའི་གི་བློ་འདི་བདེན་འཛིན་ལྷན་སྐྱེས་དེ་རེད་ཟེར་གྱི་ཡོད་རེད། བདེན་འཛིན་ལྷན་སྐྱེས་དེ་ཟད་དགོས་ཀྱི་ཡོད་རེད། བདག་ཏུ་འཛིན་པའི་བློ་ཟད་དགོས་ཀྱི་ཡོད་རེད། བདེན་འཛིན་ལྷན་སྐྱེས་ཀྱི་བློ་དེ་ཟད་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་ལྷན་སྐྱེས་ཀྱི་བློ་དེ་ཟད་མ་ཐུབ་ན། བདེན་འཛིན་བདག་འཛིན་གྱི་བློ་དེ་ཟད་མ་ཐུབ་ན། དེ་ནས་དབང་མང་པོ་ཞུས་པས་ཕན་གྱི་མི་འདུག་གདམས་ངག་མང་པོ་ཞུས་པས་ཕན་གྱི་མི་འདུག་མཚམས་རི་ཁྲོད་བྱས་ནས་འདག་སྦྱར་བྱས་ནས་ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་བྱེད་ཀྱི་ཡོད་ཟེར་ན་ཡང་མིང་ཆེན་པོ་ཅིག་རེད། ཁོ་མཚམས་པ་རེད། རི་ཁྲོད་པ་རེད། མི་དང་ཐུག་གི་ཡོད་མ་རེད། སྐད་ཆ་བཤད་ཀྱི་ཡོད་མ་རེད། ཅིག་གི་ཉིན་མོ་དེ་ནི་ཅིག་གི་ལས་བཅག་མཚན་མོ་གཉིད་བཅག་ཟས་བཅག་ཟེར་ནས་སྒོམ་གྱི་ཡོད་རེད་ཟེར་བ་དེ་མིང་ཙམ་ཞིག་རེད་མ་གཏོགས། མདོར་ན་ཅིག་དགོས་དོན་འགྲུབ་ཡ་དེ་ང་ཚོ་ཆོས་གང་དང་གང་ཐོས་པ་དེ་ཨ་ནི་བདག་འཛིན་དེ་འདུལ་དགོས་རེད། ད་དེ་རེད་འདུག་དེ་ལ་བརྟེན་ནས་ད་ངས་ཞུ་བ་དེ་ཀུན་སློང་ནས་འཕྲོས་པ་རེད། འཁྲུལ་གཞི་དེ། ཀུན་སློང་ཟེར་ཡ་དེ་གལ་ཆེན་པོ་རེད། ད་ལྟ་ནང་མགོ་ནས་ད་ག་དུས་ན་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་སེམས་པར་ཞུ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ང་ཚོ་ལུགས་སྲོལ་ཅིག་ག་ཡ་མ་རེད་བ། ཅིག་གི་ཆོས་བཤད་མཁན་ཅིག་གི་ངོས་ནས་ལུགས་སྲོལ་བྱས་ནས་མ་བཤད་ཡ། ཉན་མཁན་ཅིག་གི་ངོས་ནས་ཡང་ད་ཁོ་ཡང་དེ་ད་ག་རང་བཤད་ཀྱི་རེད། ཡང་བྱང་ཆུབ་སེམས་བསྐྱེད་དེ་སེམས་པར་ཞུ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཁོ་རང་ལས་འགན་རེད་བསམ་ས་འདྲ་བོ་ཅིག་རེད་འདུག་བ། ཅིག་འོ་དེ་འདྲ་མ་རེད་བ། དེ་འདྲ་ཡིན་དུས་ང་ཚོ་ཅིག་ད་ཆོས་སྒྲུབ་པ་དེ་འགན་ཅིག་ཁུར། འགན་དེ་ཡང་འགན་ཆེན་པོ་ཅིག་ཁུར་བྱས་ནས་གང་ལྟར་ཅིག་ལག་ལེན་གྱི་ནང་ལོགས་ཡ་ཐེབས་ཐུབ་པ་ཅིག་སངས་རྒྱས་སྲས་དང་བཅས་པས་ཀྱི་ཞབས་འདྲེན་ཞུས་ཡོད་མ་རེད། བླ་མ་དགེ་བའི་བཤེས་གཉེན་ཚོ་གིས་ཞབས་འདྲེན་ཞུས་ཡོད་མ་རེད། ད་ཞབས་འདྲེན་ཞུ་མ་ཞུ་དེ་སོ་སོ་ལ་ཐུག་པ་རེད། དེ་འདྲ་ཡིན་དུས་ཆོས་རྩ་བ་ཆེན་པོ་རེད། བརྒྱུད་པ་རྩ་བ་ཆེན་པོ་རེད། བྱིན་རླབས་རྩ་བ་ཆེན་པོ་རེད་ཟེར། རྩ་བ་ཆེ་ཆུང་ཟེར་ཡ་དེ་ཉམས་ལེན་ལ་སྦྱར་ནས་རྩ་བ་ཆེན་པོ་ཡིན་པ་ལ་ངོ་འཕྲོད་དགོས་པ་རེད་མ་གཏོགས། དཔེ་ཆ་པོ་ཏི་གཅིག་ཡར་བརྩིགས་བྱས་ནས་ཡ་གི་བཀའ་འགྱུར་པོ་ཏི་སྟོབས་ན་འདི་རྒྱབ་བསྡད་བཞག་ན་འདི་རྩ་བ་ཆེན་པོ་རེད་ཟེར་བའི་དེ་ལ་ཐོས་པ་གཏུགས་བསྡད་པས་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་རྩ་བ་ཆེ་ཆུང་། བྱིན་རླབས་ཆེ་ཆུང་། ནུས་པ་ཆེ་ཆུང་ཟེར་ཡ་དེ་ཉམས་སུ་ལེན་ནས་འོ་ད་ནུས་པ་ཆེན་པོ་ཡིན་པ་ལ་ར་འཕྲོད་དགོས་ཀྱི་འདུག་འོ་ཉམས་སུ་ལེན་ནས་དེ་བྱིན་རླབས་ཆེན་པོ་ཡིན་པ་ལ་ར་འཕྲོད་དགོས་ཀྱི་འདུག་འོ་དེ་འདྲ་གི་བྱིན་རླབས་དེ་བསླུ་བ་མེད་པའི་བྱིན་རླབས་རེད། དེ་འདྲ་གི་ནུས་པ་དེ་བསླུ་བ་མེད་པའི་ནུས་པ་རེད། འོ་དེ་འདྲ་གི་ཕན་རླབས་དེ་འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་ལ་ཡག་པོ་འགྱུར་བ་མེད་པ་རེད། འགྱུར་ལྡོག་མེད་པའི་གི་བྱིན་རླབས་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཅིག་མ་གཏོགས་གནས་སྐབས་ཀྱི་བྱིན་རླབས་མ་རེད། གནས་སྐབས་ཀྱི་ནུས་པ་མ་རེད། ཅེས་ད་ཕུགས་རྒྱང་རིང་པོའི་གི་བྱིན་རླབས་དང་ནུས་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་བརྩོན་འགྲུས་དང་ད་ཉམས་ལེན་དེ་ཅིག་གི་མུ་མཐུད་བྱས་ནས། གནད་འགག་ཆེ་ཤོས་དེ་རྐྱེན་ལ་རག་མ་ལས་པ་ཟེར་བ་དེ་ཞེ་དྲག་བླ་མ་དགེ་བའི་བཤེས་གཉེན་གོང་མ་ཚོ་གི་ལྷག་པར་དུ་བཀའ་གདམས་པའི་ཉམས་ལེན་དེ་ཚོ་རེད་དེ། རྐྱེན་ལ་རག་མ་ལས་པའི་ཉམས་ལེན་གྱིས་ཟེར་ཡ་དེ་ད་མདོར་ན་ག་རེ་ཟེར་ན་ཉིན་མཚན་གཅིག་གི་ན་དང་མ་ན། བདེ་དང་མི་བདེ། བདེ་སྡུག་ད་ལ་སོགས་པ་རེ་དོགས་ལ་སོགས་པ་དེ་འདྲས་ལ་ཡང་རག་མ་ལས་པ་བྱས་ནས། མདོར་ན་ཅིག་སེམས་ཀྱི་གཏིང་ནས་སྒྲོ་འདོགས་མ་ཆོད་ཀྱི་བར་དུ། ནང་ནས་སྒྲོ་འདོགས་རྟོག་པ་ནང་ནས་མ་ཉལ་གྱི་བར་དུ། ད་ནི་ཉམས་ལེན་དེ་ལ་ཡང་བསྟུད་མར་བྱས་ནས་ཅིག་གི་ཟས་ཟ་བ། གོས་གོན་པ། ཉལ་བ་དེ་ང་ཚོ་ཉི་མ་རེ་རེ་གི་མི་ཚེ་ཆགས་བསྡད་ཀྱི་ཡོད་རེད། དེ་དང་འདྲ་བ་ནི་ཉམས་ལེན་དེ་ཡང་ཅིག་སོ་སོ་གི་རྒྱུ་མཚན་ཤེས་པའི་ཐོག་ནས། ཡང་དག་པར་རྒྱུ་མཚན་ཤེས་པའི་ཐོག་ནས། དེ་ལ་ཡང་ངེས་ཤེས་ཡང་དག་པར་རྙེད་པའི་ཐོག་ནས་ཉམས་ལེན་བྱེད་ཀྱི་ཡིན་ན། དེ་ནི་ཆུ་ཚོད་རེ་རེའི་ནང་དང་སྐར་མ་5་རེ་6་རེའི་ནང་ལོགས་ལ་ཡང་ཕན་ཐོགས་རླབས་ཆེན་པོ་དང་ནུས་པ་ཆེན་པོ་ཡོང་གི་རེད་ཟེར་ཡ་དེ། ད་སངས་རྒྱས་རྣམས་ཀྱིས་ལན་གཅིག་ཙམ་མ་ཡིན་པར་ཡང་ནས་ཡང་དུ་ད་ལྟ་གོང་དུ་ཞུས་པ་ལྟ་བུ་རེད། ཡབ་སྲས་མཇལ་བའི་མདོ། དགྲ་ལ་ཆེ་ཞིང་སྡུག་པ་མ་བྱེད་པར། ཆོས་ཐོས་ཆོས་ནི་རྟག་ཏུ་ནན་ཏན་གྱིས་ཟེར་ཚིག་གཉིས་དེ་མ་གཏོགས་དགོས་ཀྱི་མི་འདུག་བ། ད་དགྲ་ལ་ཆེ་ཞིང་སྡུག་པར་མ་བྱེད་པར་ཟེར་ཚིག་དེ་ངས་འགྲེལ་བཤད་ཞུས་ཟིན་པ་ཡིན། འོ། དགྲ་ལ་ཆེ་ཞིང་སྡུག་པར་ཆོས་ཐོས་གྱུར་ནས་ཟེར་བའི་ཆོས་ག་འདྲ་ཅིག་ཐོས་ཞུས་པ་དེ་ཁྱེད་རང་གིས་རྟག་ཏུ་ནན་ཏན་གྱིས་ཟེར་ཡ་དེ་སེམས་རྒྱུད་ལ་སྦྱར། དེ་རྒྱུད་ལ་སྦྱར། རྒྱུད་གྲོལ་དགོས་ཀྱི་རེད། རྒྱུད་མ་གྲོལ་གྱི་བར་དུ་ཁྱེད་རང་གི་སེམས་རྒྱུད་ལ་སྦྱར། ལེ་ལོ་གི་དབང་དུ་མ་འགྲོ། རྣམ་གཡེང་གི་དབང་དུ་མ་འགྲོ། སྒྱིད་ལུག་པའི་དབང་དུ་མ་སོང་། ཐ་མལ་པའི་དབང་དུ་མ་འགྲོ་བ་ཞིག་གི་ཐོག་ནས། ད་ང་གཟུགས་པོ་ཐང་པོ་འདུག་བཞག་བཞག་ན་ཟེར་ཡ་འདྲ་པོ་དེ་འདྲས་མ་ཡིན་པ། ད་ལྟ་ང་ལ་རྐྱེན་ངན་པ་གང་ཡང་བྱུང་མ་སོང་བཞག་བཞག་ན་ཟེར་ཡ་དེ་འདྲས་མ་ཡིན་པ། གཅིག་གི་རྐྱེན་བཟང་ངན་ལ་སོགས་པ་དེ་འདྲས་ལ་ཡང་མ་ལྟོས་པ། གཞན་དྲིང་མི་འཇོག་པའི་ཐོག་ནས། མདོར་ན་སྔོན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་དཀའ་བ་མང་པོ་ཞིག་སྤྱད། དཀའ་ལས་མང་པོ་ཞིག་བརྒྱབ་ནས་ཆོས་བསྒྲུབས་ཡོད་རེད། ང་རང་ཚོ་ལ་ཡིན་ན་ཡང་ཆོས་འདི་རྣམ་པ་ཚོ་གིས་བླ་མ་གོང་མ་ཚོ་གིས་ཐུགས་དམ་ཉམས་བཞེས་གནང་སྟེ་རྟོགས་པ་མཐར་ཕྱིན་པའི་གི་མྱོང་བ་དེ་ང་རང་ཚོ་ལ་ཕྱག་དཔེ་ནང་ལ་མར་བཏོན་ནས། གདམས་ངག་ནང་ལ་བཏོན་ནས་འདི་འདྲ་ཞིག་ཡོད་རེད་ཟེར་ཡ་དེ། དེ་ང་རང་ཚོས་དེ་དང་དེ་འདྲ་བའི་གི་དཀའ་བ་སྤྱད། ལུས་སྲོག་རྡུལ་དུ་བརླག་ཉིན་མཚན་ལྟོས་མེད་དུ་སྒྲུབ་པ་ལྷུར་ལེན་ནས་ཉམས་ལེན་དེ་འདྲ་ཞིག་བྱེད། རྐྱེན་ལ་རག་མ་ལས་པའི་ཐོག་ནས་ཉམས་ལེན་བྱས་ན་ད་ཆོས་པ་དེ་ལས་ལྷག་ཙམ་མི་འདུག་ག་དེ་མ་གཏོགས་ད་ཟས་དང་སྐོམ་དང་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་དེ་ཚོ་འདི་ཕུལ་ནས། སོ་སོའི་བསོད་ནམས་ཚོགས་རྫོགས་ཡ་ཆེད་དུ་རེད་མ་གཏོགས། བླ་མ་གོང་མ་ཚོ་ཐུགས་མཉེས་ཡ་དེ་མེད་པ་རེད། ད་དེ་དག་ཚོ་ཐུགས་མཉེས་ཡ་དེ་སྒྲུབ་པའི་མཆོད་པ་རེད། རེད་བ། ཁ་སང་ངས་རྗེ་བཙུན་མི་ལ་རས་པའི་མགུར། ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་ཟེར། ད་ཆོས་སྒྲུབ་པའི་གི་ཐོག་ནས། མདོར་ན་བླ་མ་གོང་མ་ཚོ་གི་དཔེར་ན་རྗེ་བཙུན་མི་ལ་རས་པས་གིས་ཡང་དེ་ནི་དཀའ་བ་སྤྱད། བླ་མ་མར་པ་བསྟེན། དཀའ་བ་སྲོག་དང་བསྡོས་ནས་ཉམས་ལེན་བྱས། ལུས་སྲོག་རྡུལ་དུ་བརླག་འོ་རྐྱེན་ལ་རག་མ་ལས་པའི་ཐོག་ནས་སྒྲུབ་པ་གནང་། དེ་སྒྲུབ་པ་གནང་ནས་རྗེ་བཙུན་མི་ལ་རས་པའི་མཚན་དེ་ཡང་དུས་ད་ལྟ་ཡང་ཅིག་གི་དངོས་གཞི་ཉམས་ལེན་བྱེད་མ་ཐུབ་ན་ཡང་མཚན་དེ་ཐོས་པ་ཙམ་ཞིག་གིས་ང་རང་ཚོ་སེམས་རྒྱུད་ལ་ཡང་ཐར་པའི་གི་ས་བོན་བསྐྲུན་ཐུབ་ཡ་དང་དད་པའི་གི་ས་བོན་བསྐྲུན་ཐུབ་ཡ་གི་རྒྱུ་མཚན་དེ་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར། ཐོག་མར་རྣམ་ཐར་བླ་མ་བསྟེན་པའི་རྣམ་ཐར། བར་དུ་དངོས་གཞིའི་ཉམས་ལེན་ལ་ཡང་བསླུ་བ་མེད་པའི་ཉམས་ལེན་གནང་བའི་གི་རྣམ་ཐར། དེ་འདྲའི་གི་སྒྲུབ་པ་མཐར་ཕྱིན་ནས་བསྟན་པ་དང་འགྲོ་བའི་དོན་མཛད་པའི་གི་ཨ་ནི་རྣམ་ཐར་བཟང་པོ་དེ་འདྲའི་གཅིག་དེ་ཁ་ཙམ་ཚིག་ཙམ་དང་ལོ་རྒྱུས་དང་གཅིག་མ་དེ་འདྲའི་བཀོད་བཞག་པ་གཅིག་པོ་མ་ཡིན་པ། དངོས་ཡོད་ཀྱི་ཐོག་ནས་ཉམས་མྱོང་གི་ཐོག་ནས་གཅིག་གི་མཐར་ཕྱིན་པའི་གི་རྣམ་ཐར་ཅིག་ཆགས་འདུག་བ། མི་ལ་རས་པ་ཁོ་རང་མགུར་ནང་ལ་ཡང་མ་འོངས་གང་ཟག་ཐམས་ཅད་ཀྱིས། གལ་ཏེ་བསྒོམ་པར་ནུས་སྲིད་ན། མི་ཁོ་བོས་དཀའ་བ་སྤྱད་སྤྱད་པའི། གེགས་དང་གོལ་ས་མི་འབྱུང་ཤོག་ཟེར་སྨོན་ལམ་བཏབ་འདུག་བ། འོ། མ་འོངས་གང་ཟག་ཐམས་ཅད་ཀྱིས་གལ་ཏེ་བསྒོམ་པར་ནུས་སྲིད་ན། རྗེ་བཙུན་མི་ལ་རས་པ་ལྟ་བུ་གི་ཆོས་ལ་དཀའ་བ་སྤྱད། རྗེ་བཙུན་མི་ལ་རས་པ་ལྟ་བུ་གི་ཆོས་ཉམས་ལེན་ལ་ཡག་ད་ཞེ་བཅད། སྙིང་རུས། ཨོ་དེ་འདྲ་ཅིག་གི་ཐོག་ནས་སྒྲུབ་པ་ལྷུར་ལེན་ནས་ཉམས་ལེན་ཅིག་བྱེད་ཐུབ་ན། མི་ལ་རས་པའི་སྐུ་གསུང་ཐུགས་ཀྱི་བྱིན་རླབས་སྐུ་ལ་འབྲལ་བ་མེད། གསུང་འབྲལ་བ་མེད་པ། ཐུགས་འབྲལ་བ་མེད་པའི་ཐོག་ནས་བྱིན་རླབས་གནང་གི་ཡིན་ཟེར་གསུངས་འདུག་བ། དེ་མེད་ན་ད་ང་ཚོ་མི་ལ་རས་པའི་གི་སྐུ་བཞེངས། ད་ག་ནང་བཞིན་གྱི་ཅིག་སྲས་མཁར་དགུ་ཐོག་ལ་སོགས་པ་བཞེངས། རྣམ་ཐར་དེ་ཚོ་དེ་རི་མོ་ལ་བཀོད། རྣམ་ཐར་དེ་ཚོ་ལ་གློག་བརྙན་བཟོས། བརྙན་ཐུང་བཟོས། ག་ཚོད་ཅིག་བྱས་བསྡད་པ་ཡིན་ན་ཡང་མི་ལ་རས་པའི་དགོངས་དོན་འགྲུབ་ཀྱི་ཡོད་མ་རེད། ད་མི་ལ་རས་པའི་དགོངས་དོན་འགྲུབ་ཡ་ལ་ཁོང་ལ་གསུངས་པ་དེ་ཚིག་དེ་རང་རེད། མ་འོངས་གང་ཟག་ཐམས་ཅད་ཀྱིས། གལ་ཏེ་བསྒོམ་པར་ནུས་སྲིད་ན། མི་ཁོ་བོས་དཀའ་བ་སྤྱད་སྤྱད་པས། མི་ལ་རས་པས་དཀའ་བ་མང་པོ་ཞིག་སྤྱད་ཡོད་རེད་བ། དཀའ་བ་མང་པོ་ཅིག་སྤྱད་ཡོད་རེད། དེ་འདྲའི་གི་དཀའ་བ་སྤྱད་པའི་སྤྱད་དོན་དེ་གྲུབ་འབྲས་དེ། ཁོང་གིས་བསྔོ་བ་ག་རེ་གནང་རེད་ཟེར་ན། མ་འོངས་པའི་སེམས་ཅན་ཐམས་ཅད་ཀྱིས་ང་དང་ང་འདྲ་བའི་གི་ཆོས་ཉམས་ལེན་བྱེད་ཐུབ་པར་ཤོག་ང་དང་ང་འདྲ་བའི་གི་སྒྲུབ་པ་ལྷུར་ལེན་ཐུབ་པར་ཤོག་ང་དང་ང་འདྲ་བའི་གི་བསྟན་པ་དང་སེམས་ཅན་ལ་ཕན་ཐོགས་པར་ཤོག་ཟེར་ཡ་གི་རྡོ་རྗེ་གི་བསླུ་བ་མེད་པའི་གི་ཐ་ཚིག་བསྒྲགས་ཡོད་རེད། དེ་འདྲའི་གི་ཐ་ཚིག་བསྒྲགས་པ་དེ་ད་ང་ཚོ་གི་ཉམས་ལེན་གྱི་ཐོག་ནས་རྗེ་བཙུན་མི་ལ་རས་པ་རྣམ་ཐར་ཡིད་ལ་དྲན། རྗེ་བཙུན་མི་ལ་རས་པའི་གི་སྐུ་ཡི་ཆ་བྱད་ཙམ་ཡིད་ལ་དྲན་བསྡད་པ་མ་ཡིན་པ། དེ་གི་རྣམ་ཐར་དེ་ཡིད་ལ་དྲན་ནས་དེ་འདྲའི་གི་རྣམ་པར་ཐར་པ་དེ་ཨ་ནི་གཞན་དྲིང་མི་འཇོག་པའི་རྣམ་ཐར་རེད་ཤག་དེ་ང་རང་ཚོ་གི་དཀའ་བ་དེ་འདྲ་ཞིག་སྤྱད་ད་དེ་ཙམ་སྒྲུབ་ཐུབ་ན་ཡང་རབ་རེད། དེ་ལྟར་མ་ཐུབ་ན་ཡང་དེ་དང་ཆ་ཤས་དང་འདྲ་བ་ཞིག་ང་ཚོ་སྒོམ་ཐུབ་ན། འོ་དེ་ནས་ཆོས་ཟེར་ཡ་དེ་ད་རྩ་བ་ཆེན་པོ་རེད་ཟེར་ནས་ཁ་ནས་བཤད་བསྡད་པ་ཙམ་མ་ཡིན་པ་ཅིག་དངོས་ཡོད་ཀྱི་ཐོག་ནས་ཉམས་མྱོང་གི་ཐོག་ནས་རྣམ་ཐར་དེ་འདྲ་ཅིག་ལ་བསླབས་པས་དེ་ནས་སོ་སོའི་སེམས་ལ་ཡང་སྒྲོ་འདོགས་ཆོད། ནང་དམ་པའི་ཆོས་ལ་ཡང་ཡིད་ཆེས་སྐྱེ། གཞན་དང་གཞན་སེམས་ཅན་མང་པོ་ཅིག་ལ་ཡང་ཕན་ཐོགས་པའི་གི་ནུས་པ། ད་ནི་ནུས་པ་གོང་མ་གི་ནུས་པ་འོག་མ་དེ་གི་ནུས་པ་གོང་མ་འདྲེན། ནུས་པ་གོང་མ་དེ་གི་དེ་ཡི་གོང་མ་ཡང་འདྲེན་ནས་ད་ནི་ཡོན་ཏན་ཐམས་ཅད་ཟླ་བ་ཡར་ངོ་ལྟ་བུ་བྱས་ནས་གོང་འཕེལ་གོང་འཕེལ་དུ་འགྲོ་གི་རེད། ད་དེ་འདྲ་ཡིན་དུས་དེ་ཐམས་ཅད་ཀྱི་རྩ་བ་དེ་ག་བ་ཐུག་པ་རེད་ཟེར་ན་ང་ཚོ་ཀུན་སློང་ལ་ཐུག་པ་རེད། ད་ད་ལྟ་ཞིག་དྲན་གསོ་རེད་ན། དྲན་གསོ་རེད་བ། ཡང་དྲན་གསོ་རེད། ད་རྗེ་བཙུན་མི་ལས་གསུངས་པ་ལྟ་བུ་ཁ་སང་ཞུས་པ་ཡིན་པ། ཉམས་མ་བདེ་ན་ཉམས་ཅན་དང་གོ་བསྡུར་གྱིས། གྲོགས་ཉམས་ཅན་གྱི་གོ་བསྡུར་སེམས་ལ་ཕན་ཟེར། ང་ཚོ་དྲན་གསོ་བཏང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དྲན་གསོ་བཏང་ན་དྲན་གསོ་བཏང་མཁན་ལ་ཡང་ཕན་གྱི་ཡོད་རེད། ང་ཞེ་པོ་ཅིག་ཡིན་ཟེར་ནས་ཞུ་གི་མེད། ང་རང་ཡང་དྲན་གསོ་ཐེབས་ཀྱི་རེད། འོ་རྣམ་པ་ཚོ་ཡང་དྲན་གསོ་ཐེབས་འགྲོ་གི་རེད། དེ་འདྲ་ཡིན་དུས་གཅིག་གི་ཞག་དང་ཞོར་ལ་ད་དགེ་བ་འགྲོ་ཞོར་འདུག་ཞོར་ཟེར་ཡ་དེ་རེད། དེ་འདྲའི་ཐོག་ཏུ་ནི་ཕན་ཐོགས་ཡོང་ས་རེད་བསམ་བྱས་ནས་དང་པོ་ད་རྟག་པར་རེ་ཞིག་ཅིག་བཤད་བསྡད་པ་ཡིན་ན་ད་ལྟ་དགོས་པ་གང་ཡང་ཡོད་མ་རེད། རྗེ་བཙུན་མར་པ་ལྷོ་བྲག་གིས་གསུངས་པ་ནང་བཞིན་རེད། བཤད་བཤད་མང་པོ་ཁ་ན་མེད། དོན་ཉམས་སུ་ལེན་ན་དམ་པའི་ནོར་གསུངས་པ་རེད། བཤད་བཤད་མང་པོ་ཁ་ན་མེད་ཟེར་ཡ་དེ་ད་གཅིག་རེ་གཉིས་རེ་ཟེར་མང་པོ་ཅིག་བཤད་བསྡད་པའི་གི་དེ་གི་ཕན་ཐོགས་གང་ཡང་ཡོད་མ་རེད། འོ་ན་ག་རེ་ཟེར་ན་དོན་ཉམས་སུ་ལེན་ན་དམ་པའི་ནོར། དམ་པའི་གི་ནོར་ངོ་མ་དེ་ཉམས་ལེན་གྱི་ཐོག་ནས་ཡོང་གི་ཡོད་རེད། ད་དེ་རེད། དེ་དྲན་གསོ་ཞིག་ཞུས་པ་ཡིན།